ཨོ་ཀེ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་རྡོ་རྗེ་ཅེ་ནལ་ལ། ཨ་ནི་ཉི་མ་ཁ་ཤས་བརྙན་ཐུང་བཟོ་ཡ་རག་མ་སོང་། ག་ཅི་ལབ་ན་ང་ཚོ་འཁྲུངས་སྐར་བཏང་བསྡད་པ། ཨ་ནི་འཁྲུངས་སྐར་བཏང་བསྡད་དུས་ག་དུས་ང་ཚོ་གཞས་འཁྲབ་ཉེ་ར། ཨ་ནི་དེ་བྱས་ནས་བརྙན་ཐུང་བཟོ་ཡ་རག་མ་སོང་། ག་ཅི་ལབ་ན་ང་ཚོ་གཞས་འཁྲབ་ཉེ་ར། ཨ་ནི་གཞས་འཁྲབ་ཀྱི་འཁྲབ་ཀྱི་ཡང་བི་ཌིའོ་བཟོ་ཡ་རག་མི་འདུག་ར། དེ་བྱས་ནས་ནི། འཁྲུངས་སྐར་གྱི་བི་ཌིའོ་དེ་ང་ཚོ་གཉིས་བཟོ་ཐུབ་མ་སོང་། ག་ཅི་ལབ་ན། གཞས་འཁྲབ་ཉེ་ར། ང་ཚོ་གཞས་འཁྲབ་དེ་ཡིན། གལ་སྲིད་འཁྲུངས་སྐར་གྱི་བི་ཌིའོ་ལྟ་ཡ་ཡིན་ན་ང་ཚོ་དེ་ལི་ལི་གི་ཚོགས་མི་ཡོད་རེད་ཁོ། ཊི་བེཊ་ཤོར་ཊི་ལབ་ཡ་ཅིག་ཡོད་རེད་ར། ལི་ལི་ཊི་བེཊ་ཤོར་ཊི་ལབ་ཡ་ཅིག་ཁོ་རང་གི་ནང་ལ་ལྟ་དང་ང་ཚོ་གི་འཁྲུངས་སྐར་གྱི་བི་ཌིའོ་དེ་ཡོད་རེད། ཨ་ནི་ས་ཕྱོགས་གང་ས་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་དཔེ་ཡོད། ཨ་ནི་འཁྲུངས་སྐར་དཔེ་སྐྱིད་པོ་བྱུང་སོང་ཡ། ཨ་ནི་དེ་རིང་གི་བི་ཌིའོ་དེ་ག་རེ་བཟོས་ལབ་ན་ང་ཚོ་གཉིས་ད་ཁ་སང་བི་ཌིའོ་ལཱསི་དེ་ལཱསི་བི་ཌིའོ་ཅིག་བླུགས་ཡོད། བི་ཌིའོ་ག་རེ་བླུགས་ཡོད་ལབ་ན། ནེ་པཱལ་ལ་ང་ཚོ་ཏིས་ཁ་ལོ་ད་བོད་པ་དེ་ཚོ་ལ་ཡ་རང་དབང་མི་འདུག་ལབ་ནས་བི་ཌིའོ་ཅིག་ཡོད་རེད། ཡོད་རེད། ནེ་པཱལ་གཞུང་གིས་ཁ་ལོ་ད་བོད་མི་ཚོ་ལ་ལྟ་སྟངས་དཔེ་སྡུག་ཅག་འདུག་ལབ་ནས་འོ་འདིའི་སྐོར་ལ་བི་ཌིའོ་ཅིག་བཟོས་ཡོད་རེད། ཡོད་རེད། འོ་འདིའི་སྐོར་ལ་བི་ཌིའོ་འདི་ད་ལྟ་ང་ཚོ་གཉིས་ད་ཧ་གོ་མ་སོང་ཡ་ར། ང་ཚོ་གཉིས་ཁ་སང་གྲོགས་པོ་ཡ་གྲོགས་པོ་གིས་ང་ཚོ་གཉིས་ལ་བི་ཌིའོ་ཅིག་བཏང་སོང་ཡ། ཡུ་ཊུབ་ལིང་ཅིག་བཏང་སོང་། འདི་ནང་ལ་ཡུ་ཊུབ་པར་ཅིག་འདུག་གང་ཞིག་ནེ་པཱལ་ལ་བསྡད་ཡོད་ས་རེད་ཡ། དེ་ལ་ཁ་ལོ་ད་ཨ་ནི་ཀ་ཇལ་འདྲ་བོ་ཆུང་ཆུང་ཅིག་འདུག་ད་དེ་མི་ལ་ཇཇ་ཅང་བྱེད་ཡ་མ་ར། ཀ་ཇལ་ཆུང་ན་འགྲིག་ག་རེ་ཆུང་ན་འགྲིག་ཁྱད་པར་སྐོར་ཅིག་མི་འདུག་ར། ཁོ་རང་ག་འདྲ་ཡོད་ན་ཡོད། ལུགས་ག་འདྲ་ཡོད་ན་ཡོད། མི་ལ་ཇཇ་ཅང་བྱེད་ཡ་མ་ར། ཨ་ནི་ཁོ་རང་ག་འདྲ་ཡོད་ན་ཡོད་ར། ཡིན་ན་ཡང་ཡུ་ཊུབ་པར་ཅིག་རེད་ཤག་དེ་བལ་ཡུལ་ལ་བསྡད་མཁན་ཅིག་ཡིན་ས་ར། ཨ་ནི་ཁོ་རང་གིས་ང་ཚོ་གཉིས་སྐོར་ལ་སྐད་ཆ་ནག་པོ་ནག་པོ་དེ་འདྲ་ལབ་བཞག་ཡོད། ཨ་ནི་སྐད་ཆ་ག་རེ་ལབ་འདུག་ལབ་ན། དང་པོ་ཁོ་རང་འགོ་བཙུགས་པ་དང་ཁོས་ག་རེ་ལབ་སོང་ལབ་ན་ང་ཚོ་གཉིས་གེ་རེད་ལབ་ཤག་ཡ། གེ་ལབ་ན་ག་ལབ་རེད། གེ་ལབ་ན་ཕོ་ཕོ་དགའ་བོ་ཅིག་ཡ། འོ་འདི་རེད་ཤག་ལབ། ད་ང་ཚོ་གཉིས་གེ་ཡིན་མིན་ང་ཚོ་གཉིས་ཀྱི་སབ་སི་ཀ་རའི་བར་དེ་ཚོ་ཚང་མ་གིས་ཧ་གོ་ར། ང་ཚོ་གཉིས་རེད་རེད་རེད། སྤུན་ཀྱག་རེད། སྤུན་ཀྱག་རེད། ང་ཚོ་གཉིས་གེ་འགྲོ་ཁག་པོ་ཞིག་མ་རེད། ང་རང་ལ་གེ་མ་རེད། ང་རང་ལ་དགའ་བོ་ཡོད་རེད། གལ་སྲིད་གེ་ཡིན་ན་བུ་མོ་དགའ་བོ་ཡོད་མ་ར། ཨ་ནི་ཁོ་རང་གིས་ག་རེ་གོ་ཅིག་ང་ཚོ་གཉིས་སྐོར་ལ་ཧ་མ་གོ་ནས་ལམ་སང་གེ་རེད་ཤག་ལབ་འདུག་ར། ང་ཚོ་གཉིས་ད་རླུང་ལངས་མ་སོང་ར། གད་མོ་འདྲ་གད་མོ་ཤོར་རེད་བྱ་དྲང་པོ་བཤད་ཡ། ཕོག་མ་སོང་སེམས་ལ་ཡ། ག་ཅི་ལབ་ན་སོ་སོ་འདི་མ་ཡིན་ཚར་དུས་མི་གཅིག་གིས་འདི་རེད་ལབ་ན་ཕོག་དགོས་ཡ་ཡོད་མ་རེད། ཁོ་རང་གིས་ཁོ་རང་མཛུབ་བཙུགས་ར། ག་ཅི་ང་ཚོ་གཉིས་ལ་ཕོག་ཡ་ཡོད་མ་དེ་ཡ། སྐད་ཆ་དེ་ཁོ་རང་ཁོ་རང་མཛུབ་བཙུགས་ར་ཡ། ཁོ་རང་གི་སྤྱོད་པ་དེ་ཁོ་རང་སྟོན་རེད། ད་ཁོ་ལ་སྡུག་ཅག་ལབ་ཡ་མེད། ང་ཚོ་གཉིས་ཡ་ག་ཅི་སྡུག་ཅག་ལབ་ཡ་མེད་ལབ་ན། ང་ཚོས་རྒྱ་གར་བལ་ཡུལ་ཕྱི་རྒྱལ་བོད་པ་ཉུང་ཉུང་ཞིག་མ་ཐོན་མ་འདི་གམ་ཉུང་ཉུང་ཞིག་ཁོ་བོད་པ་ཅིག་ཡིན་ཁོ་བོད་པ་ར། ཁོ་བོད་པ་ད་ཡིན་ལབ་སོང་ར། ད་ཡིན་མིན་ཧ་གོ་མ་སོང་ཡ་ན་བོད་པ་ཅིག་ད་ཇཇ་ཅང་བྱས་མ། ཁོ་ཡིན་མིན་ང་ཚོ་ག་རེ་ཧ་གོ་ར། ལམ་སང་མ་རེད་ལབ་ལབ་ཡ་ཡོད་མ་རེད། ཡིན་ན་ཡང་ཁོ་བོད་པ་འདྲ་བོ་ཞེ་དྲག་མི་འདུག་ཡ། ཁོ་ཅིག་རོང་པ་ཊའིབ་འདྲ་བོ་ཅིག་འདུག་རེད་ཤག་ར། ང་རང་བསམ་ཚུལ་དེ་འདྲ་ཡིན། ད་རོང་པ་འདྲ་བོ་ཅིག་འདུག་ར། ཡིན་ན་ཡང་ལབ་ཡ་ཡོད་མ་རེད། ཁོ་བོད་པ་མ་རེད་ལབ་ནས་སོ་སོ་ཁ་ཁོ་ཅིག་ཧ་གོ་མེད་ཨ་ཁོ་ལ་ར། རེད་རེད། ཨ་ནི་ཁོ་གིས་ཨེ་འདྲ་གེ་འདྲ་ལབ་ཤག་ར། ང་ཚོ་གཉིས་གེ་མི་འདུག་ཁྱོད་རང་གེ་ལབ་ན་འགྲིག་རེད་ཡ། ང་ཚོ་གཉིས་ག་རེ་ལབ་ན། ང་ཚོ་གཉིས་ལ་ད་ཕོག་མི་འདུག་ར། གེ་ལབ་ན་ལབ། ག་རེ་ལབ་ན་ལབ་ཡ། ཨ་ནི་ཁྱོད་རང་ག་རེ་གོ་ཅིག་ཧ་མ་གོ་ཡིན་ན་འདི་ལབ་ཡ་ཡོད་མ་རེད། དྲང་པོ་བཤད་ར། ད་ལྟ་སྐད་ཆ་དེ་ག་རེ་ལབ་སོང་ན་ང་ཚོ་གཉིས་ང་ཚོ་བོད་པ་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད་ཡ། འདི་གཅིག་གཅིག་བར་ལ་འཁྲུག་པ་འཛིང་ན་ཡག་པོ་ཅང་ཡོད་མ་རེད་བསམ་གྱི་འདུག་ར། ང་ཚོ་དྲང་པོ་བཤད། ང་ཚོ་གཉིས་ད་འཛིང་ཡ་མེད། ག་ཅི་ན་ཁྱོད་རང་ལོ་ང་ཚོ་གཉིས་ལས་ལོ་ཆེ་བ་རེད་ད་ཁྱོད་རང་ཡ། ཨ་ནི་ཁྱོད་རང་བསམ་བློ་བཏང་ཡ་རེད་ཡ། དེ་ཚོ་ཡ། ག་རེ་དངོས་གནས་བཤད་ན། ཁྱོད་རང་བསམ་བློ་བཏང་ཡ་རེད། ཨ་ནི་ང་ཚོ་གཅིག་གཅིག་བར་ལ་མཐུན་སྒྲིལ་བྱེད་ཡ་རེད། བོད་པ་འདུག་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད་ཡ། གོང་ས་མཆོག་བཀའ་སློབ་ག་དུས་ན་མཐུན་སྒྲིལ་བྱེད་མཐུན་སྒྲིལ་བྱེད་རྡོག་རྩ་གཅིག་སྒྲིལ་བྱེད་ལབ་ད། ང་ཚོ་གཉིས་སེམས་ལ་འོང་འདི་ག་དུས་ན་ཡོད་རེད་ཡ། དེ་བཞིན་ནི་ཁོང་ཁྲོ་ཟ་ཡི་མི་འདུག་ཁོ་རང་གིས་ག་རེ་ལབ་ན་ལབ་ར། འོང་འདི་ཁོང་ཁྲོ་ཟ་ཡི་མི་འདུག་ལབ་ཡ་ཡིན། ཨ་ནི། ཡིན་ན་ཡང་ཁོ་རང་གིས་ག་རེ་གོ་ཅིག་ཧ་མ་གོ་ངེས་ལ་ཨ་འདི་སྐད་ཆ་སྤྲད་མེད་དེ་ཡག་པོ་མ་རེད། ག་ཅི་ནས་ཡག་པོ་མ་རེད་ལབ་ན། དཔེ་ཆ་ན་ང་ཚོ་གཉིས་སབ་སི་ཀ་རའི་བར་མང་པོ་གིས་ཁ་ལོ་ད་ང་ཚོ་གཉིས་ལ་ཡིད་ཆེས་བྱེད། ལྟད་མོ་ལྟ་གི་ཡོད་ར། ལྟད་མོ་ལྟ་རྒྱབ་སྐྱོར་བྱེད་ཡིད་ཆེས་བྱེད་ལྟ་གི་ཡོད་རེད། འོང་འདི་ལ་ཁོང་ཚོ་གིས་ཡང་མ་རབས་བྱས་ཆེད་དུ་ཡིད་ཆེས་མ་ཡོང་བའི་ཆེད་དུ་ཁོང་ཚོ་གིས་མ་འཐེན་ཡག་དཀྲོག་གཏམ་འདི་འདྲ་དཀྲོག་གཏམ་འདི་འདྲ་བཤད་ད་འདི་འདྲ་བཤད་ཡོད་མ་རྩ་བ་ཉིད་ནས་ཡོད། ང་རང་ཚོ་བོད་པ་བོད་པ་གཅིག་གིས་གཅིག་ལ་ཡ་འདི་ཡ་བཅར་མ་ཐུབ་ན་མ་འཐེན་ཡག་གི་བསམ་བློ་གཏོང་ཡག་ཡོད་མ། ཕན་མ་ཐོགས་ན་པའི་གནོད་མ་སྐྱེལ་རོགས་བྱེད་ལབ་ཡ་ར། ཁྱོད་རང་ཡུ་ཊུབ་བཟོ་དགོས་རེད་ཡ། ཁྱོད་རང་ཡུ་ཊུབ་བཟོ་དུས་ག་དུས་ཁྱོད་རང་གིས་ཡུ་ཊུབ་བཟོ་དུས་ག་དུས་ཁྱོད་རང་གིས་སབ་སི་ཀ་རའི་བར་དང་བིའུ་རག་ཡ་ཆེད་དུ་ཡུ་ཊུབ་བཟོ་གི་མི་འདུག་འགྲོ་བྱེད་འདུག་ར། ཡིན་ན་ཡང་དྲང་པོ་བཤད་ཁྱོད་རང་གིས་ཁ་སང་ཀོན་ཊེན་ཊི་འདི་ལྟ་ན་ཡང་ཁྱོད་རང་གི་འདི་རེད་ཤག་རེད། བིའུ་དང་སབ་སི་ཀ་རའི་བར་བི་ཌིའོ་ཝའི་རལ་བྱ་ཡ་ཆེད་དུ་ཁྱོད་ཀྱི་བི་ཌིའོ་བཟོ་ཞིག་ཀོན་ཊེན་ཊི་འདི་ཡོད། ང་ཚོ་གཉིས་སྐོར་ལ་བཟོ། ཨ་ནི་འདི་བི་ཌིའོ་འདི་ཁ་ལོར་ད་ཀོ་མེན་ཊི་མང་པོ་སླེབས་ཝའི་རལ་འགྲོ་གི་རེད་བསམ་ནས་ཁྱོད་བཟོ་ཞིག་འདི་ཡོད། འདི་ང་ཚོ་གཉིས་ཧ་གོ་སོང་ཡ། དེ་ ཁྱེད་ནི་ཁྱོད་རང་ལ་ཁེ་བཟང་རག་ན། ཁྱེད་རང་ཁེ་བཟང་། ང་ཚོ་གཉིས་ཀྱི་ཁ་ལོར་ད་ཁྱོད་རང་ལ་བིའུ་སྤྲད་རེད། སབ་སི་ཀ་རའི་བར་ཡར་འཕར་བཅུག་རེད། ཨ་ནི། འོ་འདི་ད་བི་ཌིའོ་དེ་ལ་ཁྱོད་རང་པེ་ཤ་རག་ན་ཁྱོད་རང་ཁེ་བཟང་བྱེད། ང་ཚོ་བོད་པ་གཅིག་གཅིག་བར་ལ་ཕན་ཐོགས་ཡ་རག་ར། ཁྱོད་རང་ལ་ཕན་ཐོགས་ཡོད་ན་ཁེ་བཟང་བྱེད་ལ་ཡ་ར། གནོད་བྱེད་ཡ་དགའ་བོ་མེད། ང་ཚོ་གཉིས་ར་མི་གཞན་པ་རྐང་པ་འཐེན་ཡ་དགའ་བོ་མེད། ཨ་ནི་ཁྱོད་རང་ཁེ་བཟང་བྱེད། ཨ་ནི་ཁོ་ཡི་ག་རེ་ལབ་འདུག་ལབ་ན། ད་ལྟ་ངས་ཁོ་ཡི་དང་པོ་ག་རེ་ལབ་འདུག་ལབ་ན་འདི་ལབ་ཤག་རེད། ནེ་པཱལ་ལ་དཔེ་གཞུང་ཕི་རི་ཡོད་ལབ་ཤག་ར། གཞུང་ཕི་རི་ཡོད་རེད་ལབ་ཤག་ངས་ད་ལྟ་འདི་བི་ཌིའོ་བཞག་གོ་ར། ཁོ་ཚོ་བི་ཌིའོ་ཡ། གཞུང་ཕི་རི་ཡོད་རེད་ལབ་ཤག་དེའི་རྗེས་ལ་ཡང་ག་རེ་ལབ་ཤག་ལབ་ན། འཁྲུངས་སྐར་སྐབས་ལ་པུ་ལིས་ཀྱིས་ཨེ་འདྲ་སྐོར་ར་མཐའ་བསྐོར་ནས་སླེབས་ཀྱི་རེད་ལབ་ཀྱི་འདུག་ར། ཨ་ནི་ཨེ་འདྲའི་ཕི་རི་ཡོད་ན་མཐའ་བསྐོར་ནས་ག་ཅི་ན་སླེབས་ཀྱི་རེད་ར། དཔེ་རང་དབང་ཡོད་ལབ་ཤག་རང་དབང་ཡོད་ན་ཨ་ནི། འཁྲུངས་སྐར་དུས་ཆེན་དང་གསུམ་བཅུའི་དུས་དྲན་སྐབས་སུ་མཐའ་ག་ཅི་ནས་བསྐོར་བ་ན། ལགས་སོ། ཁོ་རང་གིས་དང་པོ་ལབ་སོང་ར། ནེ་པཱལ་དཔེ་གཞུང་ཡག་པོ་ཡོད་རེད། ཕི་རི་ཡོད་རེད། ཁ་ལོ་ད་རྒྱ་དཔེ་སྡུག་ཅག་ཡོད་ལབ་སོང་། ཁོ་ཡ་རྒྱ་གི་ཊེག་སི་ཝ་ལ་མ་རབས་ཡོད་རེད། དྷ་རམ་ས་ལ་ལ་ཁོ་མང་པོ་བསྡད་ཡོད་ལབ་སོང་ར། འདི་ལབ་ཡ་ཡོད་མ་རེད། ང་ཚོ་རྒྱ་མི་མང་དེ་ཚོ་དཔེ་ཡག་པོ་ཡོད། བོད་པ་སྟེང་ལ་ཡོད། ཆེན་པོ་རེད་བོད་པ་ལ། རྒྱ་མི་གཅིག་གཉིས་རེ་གཉིས་ད་མ་རབས་ཡོད་སྲིད་རེད། བོད་པ་ནང་ལ་དཔེ་ཡོད་རེད་ཡ། བོད་པ་ནང་ལ་མ་རབས་ཡོད་རེད། ནེ་པཱལ་ནང་ལ་དཔེ་ཡོད་རེད། མ་རབས་མི་གཅིག་གཉིས་ད་ཡོད་པ་རེད། ཚང་མ་ལ་ལབ་ཡ་ཡོད་མ་རེད། ཁོ་ཡིས་ལབ་སོང་ར། ངེད་གཉིས་ཀྱི་ཁ་ཚ་ཧི་མ་ལ་རི་རྒྱུད་དུ་ནེ་པཱལ་གྱི་ཚང་མ་མི་མང་ཡག་པོ་འདུག་ལབ་ཡིན། མི་མང་ཡག་པོ་འདུག་ལབ་ཡིན། ཨ་ནི་ཊེག་སི་ཝ་ལ་དེ་ཚོ་ཚང་མ་ཡག་པོ་འདུག་ལབ་ཡིན། མི་མང་ཡག་པོ་འདུག་ཚང་མ་ཡག་པོ་འདུག་དངོས་གནས་ཡག་པོ་འདུག་ང་ཚོ་གཉིས་ག་རེ་ལབ་ཡིན་ལབ་ན་ནེ་པཱལ་ལི་གཞུང་འདི་ཡག་པོ་མི་འདུག་ལབ་ཡིན། དྲང་པོ་རེད། མི་འདུག་ཡག་པོ་ར་ར། དེ་ཡག་པོ་རེད། ཁྱོད་རང་ཚོ་དངོས་གནས་ཁོ་རང་དྲང་པོ་བཤད་ན་ཁོ་རང་ནེ་པཱལ་གཞུང་ལ་གཅིག་ལབ་ན་ཕོག་འདུག་ར། ག་རེ་ན་གང་ཞིག་ད་དེ་བོད་པ་ཡིན་ག་རེ་ཡིན་ཧ་གོ་མི་འདུག་ར། ཡིན་ནི་བོད་པ་ཡིན་ལབ་ཡི་འདུག་བོད་པ་ཡིན་པ་ཅིག་ཞུ་ར། ཇ་ཇི་བྱས་མ་མི་ལ་ཡ་ཧ་མ་གོ་ནི་ཁ་ཅིག་ལབ་ཡ་མ། ཡིན་ནའི་ནེ་པཱལ་གཞུང་ལ་ཁོས་རྒྱབ་སྐྱོར་བྱེད་ད། ང་ཚོ་གཉིས་ནེ་པཱལ་གཞུང་མ་ར་ཁ་ཅིག་ལབ་ན་གོང་ས་མཆོག་འཁྲུངས་སྐར་དུས་ཆེན་བཏང་བཅུག་མི་འདུག་འཁྲུངས་སྐར་དུས་ཆེན། འཁྲུངས་སྐར་དུས་ཆེན་བཏང་མ་བཅུག་དུས་ག་ང་ཚོ་གི་རྩ་བའི་བླ་མ་ཡོད་ན་མེད་ན་གི་འཁྲུངས་སྐར་བཏང་མ་བཅུག་ན། ཨ་ནི་འདི་ལ་ང་ཚོ་གཉིས་རླུང་ལངས་ཡ་ཡིན་པ་ར། ང་ཚོ་གི་ཅིག་ཡོད་ན་མེད་ན། རྒྱ་མི་ལ་དགྲ་སེམས་མེད་ག་རེ། ཨ་ནི་ང་ཚོ་གཉིས་ཉི་མ་གསུམ། ཉི་མ་གསུམ་བཞི་ཕར་ལ་དེ་གི་ཨེགས་པི་རི་ཡན་སི་དེ་བཤད་རེད་ཡ། ཡིན་གཅིག་མིན་གཅིག་ཕར་ལ་ལོ་རྒྱུས་ཚང་མ་ཧ་གོ་ན་ལོ་མང་པོ་བསྡད་ཡོད་མ་རེད་ད། ནོ་ལེཇ་ཡོད་ན་ཕར་ལ་སླེབས་པ་དང་ཧ་གོ་འགྲོ་རེད་ཡ། ཨེགས་པི་རི་ཡན་སི་གྲོགས་པོ་ག་ནས་ཉམས་མྱོང་ཚང་མ་ཉམས་མྱོང་བྱས་ནས་ཧ་གོ་འགྲོ་རེད་ཡ། འདི་མི་དེ་དེ་ཨེགས་པི་རི་ཡན་སི་སྤྱང་པོ་ཡོད་རྟགས་བསྟན་དགོས་ཚང་མ་ཧ་གོ་འགྲོ་རེད་ནོ་ལེཇ་ཡ། ཁ་སང་ང་གཉིས་ལ་ས། བོད་ཀྱི་ད་ཆ་ཡོད་རྒྱུ་ལ་རྒྱ་གོན་ནས་འགྲོ་དུས་སྐབས་སུ་པུ་ལིས་ཐུག་སོང་། རྒྱུག་པ་ཐུག་སོང་། ང་ཚོ་གཉིས་ལ་ལབ་སོང་། ཡིན་ན་ཡང་ང་ཚོ་གཉིས་བི་ཌིའོ་བཟོ་ཡ་རག་མ་སོང་ར། ད་དེ་ང་ཚོ་གཉིས་ཀྱི་མ་གཏོགས་སུ་ཧ་གོ་མ་རེད། ཁྱོད་རང་གིས་ཧ་གོ་མ་རེད། དཔེ་བཞག་ན་ང་ཚོ་གཉིས་རྫུན་མ་ལབ་ཀྱི་འདུག་བསམ་ར། རྫུན་མ་དེ་ལབ་མེད་ཡ། རྩ་བ་ཉིད་རེད་ཡ། ཁྱེད་རང་རྫུན་མ་རེད་རྫུན་མ་རེད་ན་ག་རེ་པོ་ཞིག་ཁེ་བཟང་ཡོད་མ་རེད་ཡ། རྫུན་མ་རེད་བསམ་ན་ཁེ་ཡོད་མ་རེད། ཁྱོད་རང་ག་རེ་བསམ་ན་བསམ་ར། ང་ཚོ་གཉིས་ཁོང་ཁྲོ་ཟ་ཡི་མི་འདུག་ཁྱོད་རང་གིས་ག་རེ་སྡུག་ཅག་ལབ་ན་ཡ། དེ་ཉིད་ངས་དེ་ཉིད་ལས་གཞན་ཁ་ཅིག་ན་ན་བོད་པ་གཅིག་པ་ར་འཁྲུག་པ་འཛིང་དེ་ན་གར་ཆོག་རེད། སེམས་བཞག་ན་ཆོག་ག་རེ་རེད། སྟེར་གོ་ཅི་མ་དོན་མ་ར། རྒྱ་མི་གི་གཅིག་ལབ་ན་ང་ཚོ་གཉིས་རླུང་ལངས་ས་རེད་ར། ཁ་ཅིག་ལབ་ན་སོ་སོ་དགྲ་ར། འདི་ག་ལ་ང་ཚོ་གཉིས་པོ་ལི་ཊིག་ལ་དགའ་བོ་མེད། ཆབ་སྲིད་འདི་འཁྲུག་པ་འཛིང་ཡ་ཡོད། ཁོ་རང་གི་བི་ཌིའོ་མང་ཆེ་ཚོ་ཆབ་སྲིད་སྐོར་འགྲོ་ཨེ་འདྲ་འགྲོ་ཡིན་ས་རེད་ཡ། ཚ་རེ་སོ་རེ་འཛིང་བསྡད་ཡོད། ཨ་ནི་འགྲོ་འཛིང་ཡ་དགའ་བོ་བྱས་མེད། ང་ཚོ་གཉིས་བི་ཌིའོ་ནམ་རྒྱུན་ག་རེ་ལབ་ན་ཨེན་ཊར་ཊེན་བྱས་རེད་མི་ལ། ཨ་ནི་བི་ལོག་གིང་ཞུས། ཨ་ནི་སྒོར་གཞས་འཁྲབ་ཀྱི་རེད། ཨ་ནི་དེ་འདྲས་སོང་ཙང་ང་ཚོ་གཉིས་ཁ་སང་ནེ་པཱལ་ལ་འགྲོ་དུས་སྐབས་དུ་ང་ཚོ་གཉིས་ནང་ལོགས་ལ་ང་ཚོ་གཉིས་ལ་ག་རེ་བྱུང་ཡོད་མེད་ཉམས་མྱོང་དེ་མི་ལ་ཤེར་བྱེད་ཡིན་ར། དཀའ་ངལ་ག་རེ་འཕྲད་ཡོད་མེད་དེ་འོན་ཏེ་ཤེར་བྱེད་ཡིན། ཨ་ནི་མི་ལ་ཕན་ཐོགས་ན་བསམ་ནས་ཤེར་བྱེད་ཡིན་ར། ཨ་ནི་ཁོ་རང་གིས་ཨེ་འདྲ་བྱས་ནས་བི་ཌིའོ་བཟོས་ཤག་ང་ཚོ་གཉིས་སྐོར་ལ། ཨ་ནི་ཁོང་ཁྲོ་ཟ་ཡི་མི་འདུག་ལབ་ཡིན་ར། ཨ་ནི་ཁོ་རང་གི་བི་ཌིའོ་དེ་ནང་ལ། ཨ་ནི་རྫུན་མ་འདྲ་བོ་མང་པོ་འདུག་ཡ། དྲང་པོ་བཤད་ན་ཡ། དང་པོ་ཉིད་ལ་ཁོ་ཡི་ནེ་པཱལ་གཞུང་དཔེ་ཡག་པོ་ལབ་སོང་ར། ག་ཁོ་ཅིག་བོད་པ་ལ་རྙོག་དྲ་ཡོད་མ་རེད། ལགས་ལ་ག་ལབ་སོང་ན་ཡང་འཁྲུངས་སྐར་སླེབས་དུས་ཁོ་པུ་ལིས་པོ་ར་མཐའ་བསྐོར་གྱི་རེད་ལབ་སོང་ར། ཕྱུ་པ་ཉི་མ་གཅིག་གོན་ལ་ནི་ག་ལབ་ར་ཁོང་ཚོ་པྲའུ་ཌི་ཕིལ་ཡིད་དུ་ལེགས་འདུག་ར། ཨ་འདྲས་རང་དབང་མེད་པ་ལྟ་སྟོན་ས་ས་ད་དེ་ན་ལབ་དགོས་མ་ར། ཨ་ནི་གཞུང་གིས་ཨ་འདྲས་དཀའ་ངལ་འཕྲད་བཅུག་ཡོད་རེད་ཡ། ང་ཚོ་བོད་པ་འདི་ཚོ་ལ་ཡ་བོད་པ། ཨ་ནི་འདི་གཞུང་རེད། གཞུང་རྒྱ་མི་གི་འོག་ལ་ཡོད་ས་གཞུང་རེད། ཁོ་གི་རྒྱ་གར་ཡག་པོ་མི་འདུག་ལབ་སོང་། ཁོས་རྒྱ་གར་ཡག་པོ་ཡོད་མ་རེད་ལ། རྒྱ་གར་གི་དཔེ་བརྙས་བཅོས་ཤིག་ལབ་སོང་ར། རྒྱ་གར་ཡག་ན་འདྲ། ཊེག་སི་ཝ་ལ་དང་དེ་ཚོ་ཡ། རྒྱ་གར་ཡག་ན་འདྲ། སྡུག་ན་འདྲ། ང་ཚོ་ལྷག་དཀར་སྒོར་གཞས་ག་དུས་འཁྲབ་ན་རྒྱ་གར་ཁོ་རང་ཚོ་པའི་ཆ་ལ་འཁྲབ་པ་རེད། གོང་ས་མཆོག་གི་འཁྲུངས་སྐར་གནང་དུས་ག་དུས་རྒྱ་གར་ག་དུས་ན་དགའ་བསུ་ཡོད་རེད། དགའ་བསུ་ཡོད་རེད། སྐུ་མགྲོན་སྐུ་མང་པོ་སླེབས་རེད། སྡུག་ཅག་འདུག་ཁྱོད་རང་རྩ་བ་ཉིད་ནས་ལབ་ཡ་ཡོད་མ་རེད། ལབ་ཡ་ཡོད་མ་རེད། མི་གཅིག་གཉིས་སྡུག་ཅག་ཡོད་རེད། ཁྱོད་རང་གིས་དཔེ་ནོར་འཁྲུལ་ལབ་སོང་ར། དེ་རྒྱ་གར་དཔེ་སྡུག་ཅག་ཡོད་ལབ་སོང་ར། རྒྱ་གར་མི་སེར་འདུག་པས། ཁོ་རང་ནེ་པཱལ་ད་པུ་ར་ཡ་བཅག་བཞག་སོང་ར། མི་མང་ད་ཡག་པོ་ཡོད་ཡོད་པ་ཞིག་ར། ཡང་གཅིག་གཉིས་སྡུག་ཅག་ཡོད་རེད། ད་ག་ལ་ཚང་མ་ཡག་པོ་ཡོད་ཆགས་མ་རེད་ད། གཞུང་ད་ ཡག་པོ་ཡོད་ལབ་ཟེར་ར། ཡང་རྗེས་ལ་ཡང་བོད་པ་ལ་སྡུག་ཅག་བྱེད་ཀྱི་རེད་ལབ་ཟེར་ཡ། ད་གང་འདྲས་གང་བྱ། ཁོ་རང་གིས་ཡག་པོ་ཡོད་ལབ་འདུག་སྡུག་པོ་ཡོད་ལབ་འདུག་གང་ཧ་གོ་མི་འདུག་ར། མི་དེ་སྐད་ཆ་བཤད་སྟངས་མགྱོགས་ཚོར་གྱི་འདུག་ར། ཨ་ནི་དེ་འདྲ་སོང་ཙང་ཁོ་རང་གིས་ང་ཚོ་གཉིས་སྐོར་ལ་ཨ་འདྲའི་བི་ཌི་ཡོ་ཞིག་བཟོས་ཤག་ང་ཚོ་གཉིས་ཀྱིས་འདི་ང་ཚོ་གཉིས་ཀྱི་ག་ལབ་དགོས་རེད་ད། ལན་རྒྱག་གལ་ཆེན་པོ་ར། ནོར་འཁྲུལ་ག་གུ་བྱས་མེད་ག་ལ། ནོར་འཁྲུལ་མེད་ན་ཁོ་ཡིས་དེ་འདྲའི་ནག་པོ་ནག་པོ། ལན་རྒྱག་དེ་གལ་ཆེན་པོ་རེད། ག་རེ་ཟེར་ན་ང་གཉིས་ནག་པོ་ཁ་ལ་ཅན་ནི་བསྡད་ཐུབ་མ་ར། རེད། ང་ཚོ་གཉིས་ག་གུ་ཅིག་གྲགས་པ་ཡོད་མ་ད་གྲགས་པ་བཟོ་འདུག་ར། འདི་བྱས་ནས་སྐུ་མཁྱེན་ཁོ་རང་ལ་རེ་བ་ཡིན་ར། ཨ་འདྲའི་འདྲ་བོ་བི་ཌི་ཡོ་མ་བཟོ་རོགས་བྱེད་ལབ་ཡིན་ར། ཁ་ཅིག་ན་མི་ཁྱོད་ང་ཚོ་གཉིས་སྐོར་ལ་ག་རེ་གོ་ཆ་ཧ་གོ་ཡོད་མ་རེད། ག་གོ་ཆ་ཧ་མ་གོ་ཡིན་ན་ལམ་སང་ཇཇ་བྱས་ཡོད་མ་རེད་མི་ལ་ཡ། ང་རང་གཉིས་འདྲ་བོ་ཡིན་ན་མི་སུ་གང་ཅིག་ལ་ཇཇ་བྱེད་ཀྱི་མེད་ལམ་སང་ཡ། ལམ་སང་ཡུ་ཊུབ་པར་མང་པོ་དཔེ་མང་པོ་དཔེ་ལབ་མཁན་མང་པོ་ཡོད་རེད། ང་ཚོ་ཇུས་གཏོགས་བྱེད་ཀྱི་མེད་ར། སོ་སོ་ག་རེ་ལབ་ན་རང་དབང་ཡོད་རེད། ལབ་ཆོག་རེད། ང་ཚོ་རང་དབང་ལུང་པ་ལ་བསྡད་བཞིན་ཡོད་རེད་ད་ལྟ་ཡ། ཨ་ནི་དེ་འདྲ་སོང་ཙང་མི་གཅིག་གཅིག་ལ་ནག་པོ་ལབ་རེས་མ་བྱེད། ང་ཚོ་གཉིས་ད་འཁྲུག་པ་འཛིང་འདུག་མི་འདུག་སུ་ང་ཚོ་ལ་འཛིང་ཡ་མེད། ང་ཚོ་གཉིས་ད་ལྟ་འདི་ལན་གཅིག་པུ་སྤྲད་ཡིན། ག་ཅིག་ལབ་ན་ཡང་མགོ་ནས་བརྙས་བཅོས་བཤད་ར། བརྙས་བཅོས་བཤད་དེ་ར་གཅིག་མ་ལབ་ན་བརྙས་བཅོས་བཤད་དེ་རེད། འདི་བྱས་ནས་ཁོ་རང་ལ་རེད། གཅིག་མ་ལབ་ན་ག་རེ་བསམ་གི་རེད། ང་གཉིས་བདེན་པ་ཁོང་ཚོ་འགྲོ་གི་མ་རེད། རྫུན་མ་རེད་བསམ་གི་ར། རྫུན་མ་རེད་བསམ་གི། མི་དེ་ཚོ་གིས་ཁོ་ཚོ་གཉིས་དངོས་གནས་རྫུན་མ་རེད་ཤག་བསམ་གི་ར། དེ་བྱས་ནས་ང་ཚོ་གཉིས་རྫུན་མ་ཁག་པོ་ཞིག་མེད་ར། ཁོ་རང་གིས་ག་རེ་གོ་ཆ་ཧ་མ་གོ་ངོས་ནས་འདི་ལབ་ཤག་ང་ཚོ་གཉིས་ལ་ནག་པོ་ནག་པོ་ལབ་ཤག་ཁེ་ཁོ་ཞིག་མི་འདུག་ཕོག་མ་སོང་ར། ང་གཉིས་ཕ་ན་བྱུང་ཆོག་དེ་ང་གཉིས་ཀྱིས་བཤད་རེད་ར། རེད་ཡོང་། དེ་བཤད་ཐོབ་ཐང་ནི་ང་གཉིས་ལ་ཡོད་ང་གཉིས་ལ་ཡོད་རེད། ཐོབ་ཐང་ང་གཉིས་ལ་ཡོད་རེད། རའིཊ་ང་གཉིས་ལ་ཡོད་རེད། དེ་མ་ཟད་ང་ཚོ་གཉིས་ལ་སྡུག་པ་ལབ་ཡ་གི་ཐོབ་ཐང་ཁོ་རང་ལ་འདུག་ར། ང་ཚོ་གཉིས་ང་རང་གཉིས་ཁ་ལོ་བར་ད་ནོར་འཁྲུལ་མེད་ལབ་ཡ་ང་ཚོ་གཉིས་ལ་ཐོབ་ཐང་ཡོད་པ་ར། དེ་ཡ་ཨེ་འདྲ་སོང་ཙང་ཨ་ནི་ཁོ་རང་གིས་ཨེ་འདྲ་མ་བྱེད་རོགས་བྱེད་ལབ་ཡ། རྗེས་མ་ཡུ་ཊུབ་པར་འདི་ཚོ་སླེབས་ཀྱི་རེད་ཡ། མང་པོ་འཁྲུག་པ་མ་འཛིང་རོགས་བྱེད་ལབ་ཡ། མི་ལ་ཕན་མ་ཐོགས་ན་གནོད་མ་སྐྱེལ་རོགས་བྱེད། ཁྱོད་རང་ཡ་བི་ཌི་ཡོ་བཟོ་ཡ་ནི་ཡག་པོ་བཟོ། ཀོན་ཊེན་ཡག་པོ་འཚོལ་ནས་བཟོ་རོགས་བྱེད་ལབ་ཡ་ར། རེད་མ་རེད་ར། རེད། ད་ཤེས་ན་མ་ཤེས་ན་ད་དུང་པའི་ནེ་པ་ལ་ཡང་ང་གཉིས་འདྲ་བོ་ཡུ་ཊུབ་པར་ལ་ཤེས་ཀྱི་རེད། ང་གཉིས་ཡུ་ཊུབ་པར་མིན་ན། ཁོང་ཚོ་གི་ནི་ཡང་ཕ་ན་ཡུ་ཊུབ་བཟོ་ན་ཉམས་ག་འདྲས་འདུག་ཁོ་རང་ཚོ་གི་ཧ་གོ་འགྲོ་ར། ནི། ཉམས་མྱོང་ཤེས་ཀྱི་རེད་ཡ། ཨ་ནི་འདི་གང་ལ་ཁོས་ག་ལབ་སོང་ན་ང་ཚོ་གཉིས་གནས་སྐོར་ཅི་ཡང་འགྲོ་ཡོད་ས་མ་རེད་ལབ་སོང་ར། ང་ཚོ་གཉིས་ཀྱི་གནས་སྐོར་གྱི་བི་ཌི་ཡོ་དེ་ཁོ་གིས་ལྟ་ཡོད་ས་མ་རེད། ང་ཚོ་གཉིས་གནས་སྐོར་བི་ཌི་ཡོ་ཡོད་རེད། ཡང་ལེ་ཤོད་ཀྱི་བི་ཌི་ཡོ་ཡོད་རེད། སྟག་མོ་ལུས་སྦྱིན་དང་སྲིན་པོ་དང་མཆོད་རྟེན་རྣམ་གསུམ་སྐོར་ར་གི་བི་ཌི་ཡོ་ཚང་མ་ཡོད་རེད། ཁོ་རང་གིས་ལྟ་མི་འདུག་ཡ། མ་ལྟ་ངེས་ནས་ལམ་སང་ལབ་འདུག་ར། ཕར་སླེབས་པ་དང་གནས་སྐོར་གྱི་བི་ཌི་ཡོ་མ་བཟོ་བ་ཅིག་སྐུ་གཅིག་གཅིག་གི་བི་ཌི་ཡོ་མང་པོ་ལབ་ཤག་ར། ད་ག་ལ་ལ་ཡ་མེད་བཏང་ར་ཁོ་རང་རེད། ཁོ་རང་གིས་ལྟ་ཡི་མི་འདུག་ཡ། ཁོ་རང་ཝ་རལ་བི་ཌི་ཡོ་རག་ཡ་ཆེད་དུ་བི་ཌི་ཡོ་ཅིག་བཟོ་ནི་ཡ་མེད་བཏང་བཞག་ཞིག་འདུག་ར། འདི་མ་བྱེད་ལབ་ཡ་ར། དྲང་པོ་བཤད། ཁྱོད་རང་རྗེས་མ་ཡང་མ་འོངས་པ་ལ་ཡང་མི་ཡི་ཡིད་ཆེས་མེད་པ་ཆགས་ཡི་རེད་ཡ། དྲང་པོ་བཤད། ང་ཚོ་གཉིས་ལོ་ཆུང་བ་དང་ཡིན་ན་ཁྱོད་རང་ལ་ཕར་བསླབ་བྱ་རྒྱག་གི་ཡོད་ར། འདི་མ་བྱེད་རོགས་བྱེད་ལབ་ཡ་ར། བིའུ་ཏིས་རག་ཡ་ཆེད་དུ། མི་གཞན་པ་ཡུས་མ་བྱེད་རོགས་བྱེད་ལབ་ཡ་ར། ངས་ཁོ་རང་འགྲོ་ཡོད་ན་ང་ཚོ་གཉིས་ཀྱི་འདི་ཁ་ལོ་ད་ང་ཚོ་གཉིས་སྐོར་ལ་སྡུག་པ་ལབ་ན་ང་ཚོ་གཉིས་སེམས་ལ་ཕོག་མ་སོང་། ག་ཅི་ལབ་ན། ང་ཚོ་གཉིས་ག་རེ་ཡིན་མིན་དེ་ང་ཚོ་གཉིས་ཀྱི་པཱ་ལགས་ཨ་མ་ལགས་སྤུན་ཀྱག་གིས་ཧ་གོ་ར། ཨ་ནི་གྲོགས་པོ་གིས་ཧ་གོ་རེད། ང་ཚོ་བི་ནང་ལོགས་ལ་ང་ཚོ་ལི་ལི་གཞིས་ཆགས་ཡོད་ར། དེ་ཚོ་མི་མང་གིས་ང་ཚོ་གཉིས་ག་རེ་ཡིན་མིན་ང་ཚོ་གཉིས་ཧ་གོ་རེད། དེ་ཚོ་ང་ཚོ་སྡུག་ཅག་ལབ་ན་ང་ཚོ་གཉིས་ཕོག་འདུག་ག་ཅི་ལབ་ན་ཁོ་ཚོ་ང་ཚོ་སྐོར་ལ་ཧ་གོ་ཡོད་ར། གལ་སྲིད་ཁྱོད་འགྲོ་ཅིག་ང་ཚོ་ལ་སྡུག་པ་ལབ་ན་ཕོག་མི་འདུག་ག་ཅི་ལབ་ན་ཁྱོད་ང་ཚོ་གཉིས་སྡུག་པ་རེད་ལབ་ན་ང་ཚོ་སྡུག་པ་ཆགས་འགྲོ་ཡ་ཡོད་མ་རེད་ཡ། ཁྱོད་ང་ཚོ་གཉིས་ཡག་པ་རེད་ལབ་ན་ང་ཚོ་ཡག་པ་ཆགས་འགྲོ་ཡ་ཡོད་མ་རེད། ག་ཅི་ལབ་ན་ཁྱོད་རང་ང་ཚོ་གཉིས་སྐོར་ལ་ཧ་གོ་ཆགས་གོ་མ་རེད། ངོ་ནས་ཤེས་ཀྱི་མེད་ར། སོ་འདི་ཅི་འདྲའི་ངོ་མ་ཤེས་ལ་ཇཇ་རྩ་བ་ཉིད་ནས་མ་བྱེད་རོགས་བྱེད། ཁྱོད་ཀྱི་ནང་ལ་བི་ཌི་ཡོ་ནང་ལ་ག་རེ་བཤད་ཡ་མེད། ང་གི་ཁྱོད་ཀྱི་བི་ཌི་ཡོ་མཐོང་མ་སོང་། ང་ཡི་མཐོང་སོང་ར། ཨ་ནི་ཁོ་མཐོང་ཡོད་མ་ཡིན་གྱི། མཐོང་ཁོ་རང་མ་སོང་། ཨེ་འདྲས་མ་བྱེད་རོགས་བྱེད་ལབ་ཡ་ར། ཨེ་འདྲས་མ་བྱེད་རོགས་བྱེད། ང་ལ་སུ་ཡོད་སོང་། གྲོགས་པོ་གིས་ལབ་སོང་། དངོས་གནས་ཁོ་རང་འདྲས་བྱེད་ལབ་བཞག་ལབ་བཞག་ལབ་རེད། ག་རེ་ག་རེ་ཡ་མེད་བཏང་ཤག་ལབ་ཡིན། ག་རེ་ལབ་ན་ལབ་ལབ་ཡིན། དངོས་གནས་ཁོ་རང་། ང་ཡི་མཐོང་སོང་ཡ། ང་ལྟ་ཡིན་ད། དང་པོ་ལྟ་ལྟ་དུས་ག་དུས་ཡ། ཏིས་ལྟ་རླུང་ལངས་སོང་ཡ། ཡིན་ན་རླུང་ལངས་དུས་ཨ་བོད་པ་གཅིག་པ་ར་བསམ་སོང་ར། ཨ་ནི་ཡ་མེད་བཏང་བཞག་ཡིན་པ། ད་མི་ལ་འདྲ་མིན་སྣ་ཚོགས་ཨ་ནི་འདི་བི་ཌི་ཡོ་འདི་ཁ་ལོ་ལན་རྒྱག་དགོས་ཡ་ངེས་པར་དུ་གལ་ཆེན་པོ་མཐོང་སོང་ཡ། ག་ཅི་ལབ་ན་ཁོ་རང་གིས་ང་ཚོ་གཉིས་ལ་ག་གུ་ཅིག་ཧ་མ་གོ་ཡིན་ལ་བླེམ་བྱེད་ར། བླེམ་མི་ལ་སྐྱོན་བརྗོད་བྱེད་ར། ག་གུ་ཅིག་ཧ་མ་གོ་ཡིན་ན་སྐྱོན་བརྗོད་བྱས་ཡོད་མ་རེད་ལབ་ཡིན་ར། ཁོ་རང་གོང་ས་མཆོག་བཀའ་སློབ་ཉན་གྱི་ཡོད་ན་ཏིས་ཁ་ལོ་ར་ད། བསམ་བློ་བཏང་ར། མི་ལ་ག་གུ་ཅིག་ཧ་མ་གོ་ཡིན་ན་མི་ལ་སྐྱོན་མ་བཙུགས་རེ་བྱེད་ལབ་ཡིན་ར། དང་པོ་སོ་སོ། ཕར་མཛུབ་མ་བཙུགས་ན་སོ་སོ་མཛུབ་བཙུགས་དེ་ར་སྐྱོན་ག་ཚོད་ཡོད་མེད་མཐོང་གི་རེད་ཡ་ར། མི་ལ་མཛུབ་མ་བཙུགས་ན་རང་མཛུབ་ཅིག་བཙུགས་དེ་རང་སྐྱོན་ག་ཚོད་འདུག་མེད་མཐོང་གི་རེད་ཡ། དེ་འདྲ་སོང་ཙང་། དང་པོ་རང་གི་ལུས་ལ་དེ་འདྲ་སོང་ཙང་སྐྱོན་མ་བཙུགས་རེ་བྱེད་ལབ་ཡ་ར། ང་ཚོས་མི་སུ་ང་ཅིག་ལ་སྐྱོན་བཙུགས་མེད་ཡ། ག་ཅི་ལབ་ན་སོ་སོ་ལ་ནོར་འཁྲུལ་རྒྱག་ས་ཡོད་རེད་ཡ། མི་ལ་སྐྱོན་བཙུགས་ཡ་ཕར་བཞག་དང་པོ་སོ་སོའི་ནོར་འཁྲུལ་དེ་ཡ། ཕ་ལོ་ར་ད་ཕ། སངས་རོགས་བྱེད་ལབ་ཡ་ར། སོ་སོ་ནོར་འཁྲུལ་ཡོད་ན་ཡར་རྒྱས་བཏང་རོགས་བྱེད། ནོར་འཁྲུལ་མེད་པ་བཟོ་རོགས་བྱེད། མི་ལ་སྐྱོན་མ་བཙུགས་སྔོན་ལ་སོ་སོ་གི་ནོར་འཁྲུལ་དེ་ཡར་རྒྱས་བཏང་། ཨ་ནི་མི་ལ་ སྐྱོན་བཙུགས་ན་ལན་པོ་ཞིག་ཡོད་རེད་ར། ཨོ་ཁེ། ཨ་ནི་ང་ཚོ་གཉིས་འཁྲུངས་སྐར་དཔེ་སྐྱིད་པོ་བྱུང་སོང་། ཨ་ནི་འཛམ་གླིང་གང་ས་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་འཁྲུངས་སྐར་སྐྱིད་པོ་བྱུང་གི་རེད། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པའི་བཀྲ་ཤིས་སྨོན་འདུན་ཡོད། ཨ་ནི་ཁ་ལ་འོར་ད། ཨ་ནི་ཁོ་སྐོར་ལ་ཞེ་དྲག་ལབ་དགོས་ཡ་མི་འདུག་ར། ད་ཁོ་རང་ད་ང་ཚོ་གཉིས་འདི་བི་ཌིའོ་འདི་ཁོ་རང་སྐོར་ལ་ལབ་ཟིན། ཁོ་རང་ང་ཚོ་གཉིས་བི་ཌིའོ་ཚུར་གཅིག་ལབ་ན་ང་ཚོ་ཡ་མེད་བཏང་བཞག་ཡ་ར། ལན་རྒྱག་ཡ་མེད་ཡ། ང་རང་གཉིས་ཀི་ལེ་རི་ཕི་ཀེ་ཤན་ད་ལྟ་བྱས་བཞག་ཡ་ར། ནོར་འཁྲུལ་མེད། ང་རང་གཉིས་ཕར་ལ་ག་རེ་བྱུང་རྒྱུ་ཡོད་མེད་དེ་ཚང་མ་ལ་བཤད་བྱས། མི་ལ་ཕན་ཐོགས་ན་བསམ་ནས་བཤད་བྱས་ཡིན། ཨ་ནི་གལ་སྲིད་ཁོ་རང་ལ་ཕོག་ཡོད་ན་ཕོག་ར། ད་ང་ཚོ་ཁག་པོ་བྱས་མི་འདུག་ར། ནེ་པ་ལི་གཞུང་ལ་ལབ་ཡིན། ཁོ་ལ་ནི་ལབ་མེད། ནེ་པ་ལི་མི་མང་ལ་ནི་ལབ་མེད། ནེ་པ་ལི་གཞུང་ལ་ལབ་དུས་སྐབས་སུ་དངོས་གནས་བྱས་ན་ནེ་པ་ལི་གཞུང་ལ་ལབ་དུས་སྐབས་སུ་ཁོ་རང་སེམས་ལ་ཕོག་དགོས་ཡ་ཡོད་མ་རེད། ནེ་པ་ལི་གཞུང་སྡུག་ཅག་འདུག་ལབ་མཁན་ནེ་པ་ལི་མི་མང་ཁོ་རང་ཚོ་འདུག་ག་ཅི་ལབ་ན། ནེ་པ་ལི་ཊེག་སི་བ་ལ་ཚོ་ནེ་པ་ལི་སར་ཀར་རམ་རོ་ཚ་ལ་ར། རམ་རོ་ཚ་ཡིན་ན་ལབ་ནི་ཡོ། ཨེ་འདྲ་ཁོ་ར་བྱེད་འདུག་ཡ། ཁོ་རང་ཚོ། མི་མང་མ་དགའ་མཁན་རྒྱག་ཚད་འདུག་ཡ། ཁོ་རང་གཞུང་ལ་ག་ཅི་ལབ་ན་ཟ་ཡི་ཟ་དེ་གོ་ར། ཨེ་འདྲ་སོང་ཙང་ང་ཚོ་གཉིས་ཀྱི་གཞུང་ལ་ག་ཅི་ལབ་ཡིན་ལབ་ན། གོང་ས་མཆོག་འཁྲུངས་སྐར་དུས་ཆེན་བཏང་ཆོག་མི་འདུག་གོང་ས་མཆོག་འཁྲུངས་སྐར་དུས་ཆེན་བཏང་མ་ཆོག་ན་ང་ཚོ་གཉིས་ཀྱི་དགྲ་ཡིན་ར། ཁྱོད་རང་དགའ་ན་དགྲ་མ་དགའ་ན་དགྲ་ཡིན། གོང་ས་མཆོག་གི་དགྲ་ལ་དགྲ་དེ་ང་ཚོ་གི་དགྲ་ཡིན་ར། གལ་སྲིད་ཁྱོད་རང་ནེ་པ་ལ་གཞུང་ལ་དགའ་བོ་ཡོད་ན་གལ་སྲིད་ཁ་ལོ་ད། ནེ་པ་ལ་གཞུང་འདི་གོང་ས་མཆོག་ལ་དགའ་བོ་མེད་པ་ཧ་གོ་ར། ཨ་ནི་ཁྱོད་རང་གིས་ནེ་པ་ལ་གཞུང་རྒྱབ་སྐྱོར་བྱས་ན་ཁྱོད་རང་སོ་སོ་བསམ་བློ་བཏང་སུ་ལ་སཔོར་ཊི་བྱེད་ཀྱི་ཡོད་མེད་ཡ། དེ་ལབ་དགོས་མ་རེད་ར་ང་ཚོ་ར། ཨེ་འདྲ་སོང་ཙང་ང་ཚོ་བོད་པ་བོད་པ་གཅིག་གཅིག་ལ་འཁྲུག་པ་འཛིང་ཡ་མེད་ར། དྲང་པོ་བཤད་ར། དེ་རིང་ནས་ཁྱེད་རང་གིས་ཀྱི་བི་ཌིའོ་དེ་ནང་ང་ཚོ་ལ་སྡུག་ཅག་ག་ཚོད་ཚད་ལབ་སོང་ན་ང་གཉིས་ལན་སྤྲད་ཡ་མེད། ང་གཉིས་ཀྱིས་ལན་སྤྲད་མེད། ཨ་ནི་ཁྱོད་རང་གི་བི་ཌིའོ་གི་སྡུག་ཅག་དེ་ང་ཚོ་གཉིས་ལ་སྡུག་ཅག་ཅིག་ལབ་ད། འོང་འདི་ལ་ང་ཚོ་གཉིས་ལན་ད་ལྟ་ལན་ཡ་དྲག་པོ་ག་ནས་ལབ་མེད་ཡ་ལན། ལན་དྲག་པོ་ག་ནས་ལབ་མེད། དྲག་པོ་ག་ནས་ལབ་ཡ་ཁོ་ར་མེད། ག་ཅི་ལབ་ན་ང་ཚོ་བོད་པ་གཅིག་པ་གཅིག་པ་འཛིང་ཡ་མེད་ར། ཨ་ནི་ཁྱོད་རང་ལ་ལན་ཅིག་སྤྲད་དགོས་ར། ག་ཅི་ལབ་ན་ལན་མ་སྤྲད་ན་ཡང་། ང་ཚོ་གི་སབ་སི་ཀ་རའི་བར་དང་། ལྟད་མོ་དེ་གཉིས་ང་ཚོ་ལ་དགའ་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་ག་ཚད་མང་པོ་ཡོད་ར། ང་ཚོ་གཉིས་ཡིད་ཆེས་མེད་པ་ཆགས་ཡ་རེད། འོང་འདི་ཡིད་ཆེས་མ་ལ་ཡ་ཆེད་དུ་ལབ་ཡ་ར། ཁྱོད་རང་ལ་འཁྲུག་པ་འཛིང་གི་མེད། ཁྱོད་རང་ག་རེ་ལབ་ན་ལབ་ང་ཚོ་གཉིས་ཕོག་མ་སོང་། ཁྱེད་རང་གིས་ག་རེ་བསམ་ཡོད་རེད་ཟེར་ན་ངེད་གཉིས་རྒྱབ་སྐྱོར་བྱེད་མཁན་དང་ཚང་མ་ག་རེ་བྱས་ན་མེད་པ་བཟོ་ནས་རྐང་པ་ཁ་གཉིས་མར་འཐེན་དགོས་བསམ་ཡོད་ས་རེད། བསམ་ཡོད་ས་རེད། དེ་བསམ་ནས་ཁྱོད་ཀྱིས་དེ་འདྲ་བོ་ཅིག་བཟོ་རེད་མ་གཞི། དེ་བསམ་མེད་ན། བཟོ་དགོས་ར་མ་རེད། བཟོ་དགོས་ཡ་ཡོད་མ་རེད། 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 ང་གཉིས་ཀྱིས་ཁྱོད་ལ་ནི་ཁ་བཏང་ཡོད་མ་རེད། ནེ་པ་ལི་གཞུང་དེ་ཡིན་པ་དེ་རེད་ལབ་ཡོད་རེད། མིན་པ་དེ་མ་རེད་ལབ་ཡོད་རེད། ནེ་པ་ལི་མི་མང་ལ་ཁ་བཏང་མེད། ནེ་པ་ལི། ནེ་པ་ལི་མི་མང་ང་གཉིས་ཀྱིས་ལབ་དགོས་མ་རེད། མི་ཚང་མ་མིག་ཡོད་རེད། མཐོང་བསྡད་ཀྱི་རེད། ཡག་པོ་ཡོད་རེད། ཧི་མ་ལ་ཡའི་རི་རྒྱུད་དང་ནེ་པ་ལི་གི་མི་མང་དང་ཚང་མ་ཤེས་དགོས་ཡ་ཡོད་མ་རེད། ང་གཉིས་ཀྱི་གཞུང་དེ་སྡུག་ཅག་ག་རེ་འདུག་ལས་ཡོད་རེད་ཟེར་ན། གོང་ས་མཆོག་གི་འཁྲུངས་སྐར་དེ་ཞིག་གཏོང་ཆོག་གི་མི་འདུག་བོད་པ་ལ་སྡུག་ཅག་ཞིག་འདུག་བོད་པ་ལ་ཐོབ་ཐང་མི་འདུག་ཨ་ནི་གསུམ་བཅུའི་དུས་ཆེན་གཏོང་ཆོག་གི་མི་འདུག་འོ་དེ་སྐོར་ལ་ལབ་ཡོད་རེད་མ་གཞི། ངས་ནེ་པ་ལི་མི་མང་སྡུག་ཅག་འདུག་རྩ་བ་ཉིད་ནས་ལབ་མེད་ད་ཡང་། ད་གོང་ས་མཆོག་ལ་སྡུག་ཅག་ལབ་ན་ང་ཚོ་སྡུག་ཅག་ཡིན་པ་ར། སོ་དེ་འདྲ་སོང་ཙང་ཨ་ནི་བི་ཌིའོ་དེ་རིང་པོ་ཆགས་ཡོད་དོ་ར། ཨ་ནི་ནེག་སི་ཊི་བི་ཌིའོ་ཁོ་རང་གིས་ང་ཚོ་གཉིས་ལ་ལན་རྒྱག་ན་ང་ཚོ་གཉིས་ཡ་མེད་བཏང་ཡ་ར། ང་འཁྲུག་པ་འཛིང་འཁྲུག་པ་འཛིང་མུཌ་མི་འདུག་མེད་ར། འཁྲུག་པ་འཛིང་མེད། ཁོ་རང་གི་བི་ཌིའོ་ལྟ་ཡ་ཁོ་རང་མེད། ད་ནི་སོང་ནས་ཡ། ཨ་ནི་དེ་འདྲ་སོང་ཙང་ཨ་ནི། ཁོ་གི་བི་ཌིའོ་མིང་ག་རེ་ཧ་གོ་མེད་ལ་ད་ལྟ་བར་དུ་མཐོང་མ་སོང་ལ། ཨ་ནི་ལྟ་མེད་ད་ཡང་དགོངས་དག་ལན་ད་བྱེད་ལ། བི་ཌིའོ་ལྟ་ཡ་མེད། ཁོ་རང་གིས་ང་ཚོ་གཉིས་ལ་ལན་རྒྱག་ན་ང་ཚོ་གཉིས་ཡ་མེད་བཏང་བཞག་ཡ་མེད་བཏང་བཞག་ཡ་ར། ཁ་ཅིག་ལབ་ན་ང་ཚོ་གཉིས་འཁྲུག་པ་འཛིང་ཡ་དགའ་བོ་མེད་ར། ཨ་ནི་དེ་འདྲ་སོང་ཙང་བི་ཌིའོ་དེ་རིང་པོ་ཆགས་འགྲོ་འདུག་ར། ཨ་ནི་ཚང་མ་དགོངས་འགལ་མེད་པ་བྱེད་ལ་ཡ་ར། གཅིག་ལ་ཡ་ར། ཁྱེད་རང་གིས་ཅིག་བི་ཌིའོ་ལྟ་ཡི་མེད་ཨ་ནི་དགོངས་དག་ཞུ་ཡ་ཡིན་ད་ཡང་། ཨ་ནི་བི་ཌིའོ་དེ་འདི་ག་རང་མཚམས་བཞག་ཡ་ཡིན། ཨ་ནི་ཚང་མ་ནེག་སི་ཊི་བི་ཌིའོ་མཇལ་ཡོང་། ཨ་ནི་པོ་ཟི་ཊིབ་ཐིང་བྱེད་ར། ག་དུས་ཡིན་ན་ཡང་མི་ལ་ཕན་མ་ཐོགས་ན་གནོད་མ་སྐྱེལ་རོགས་བྱེད་ལ་ཡ་ར། ཨ་ནི་སོ་སོ་སོ་སྐྱིད་པོ་བྱས་ནས་བསྡད། སོ་སོ་སོ་ལྕགས་པོ་བྱས་ནས་བསྡད་ལ་ཡ་ཡིན། བའི། ནེག་སི་ཊི་བི་ཌིའོ་ལ་མཇལ་ཡོང་།